སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་བདག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དེར་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་ཚོལ་རྣམས་ཀུན་ཤེས་ཉིད་ཀྱིས། ཉེར་ཞིའི་ཁྲིད་གསན་གང་ཡིན། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་བདེན་པའི་མཐུ། རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས། སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜ་ལ། ཀ་ནི་ཡ་ཏཱ་ཡ་མི། ལགས་སོ། ད་བརྙན་ཐུང་འདི་གསན་གཟིགས་གནང་མཁན་དོན་གཉེར་ཅན་གྱི་ཆོས་གྲོགས་ལྷན་རྒྱས་ལ། སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ང་རང་ཚོ་ད་ལྟ་ད་ལམ་གཙོ་རྣམ་གསུམ་གྱི་ད་བགྲོ་གླེང་ཞུས་དང་ཞུ་མུས་ཡིན་ཙང་། ད་ང་རང་ཚོ་ད་ལྟ་དེ་རིང་གི་བརྙན་ཐུང་འདི་ལམ་གྱི་གཙོ་བོ་རྣམ་གསུམ་གྱི་ནང་ནས་ད་ཡང་དག་པའི་ལྟ་བ་བཤད་པའི་ཁ་ཐུག་སླེབས་བསྡད་ཡོད་རེད། ཡང་དག་པའི་ལྟ་བ་གསུངས་པའི་སྐབས་ལ་དཔེར་ན་ས་བཅད་བཞི་གི་སྒོ་ནས་ཕལ་ཆེར་གསུངས་ཡོད་ས་རེད། རེད་བ། ས་བཅད་བཞི་དེ་ག་རེ་ཞུས་པ་ཡིན་པ་ཡིན་ན། ཡང་དག་པའི་ལྟ་བ་འཚོལ་དགོས་པའི་རྒྱུ་མཚན། དེ་ནས་ཡང་དག་པའི་ལྟ་བ་དངོས། དེ་ནས་ལྟ་བའི་དཔྱད་པ་མ་རྫོགས་པའི་ཚེ། ཨ་ནི་ལྟ་བའི་དཔྱད་པ་རྫོགས་པའི་ཚེ། འོ་འདི་གཙོ་བོ་དེ་འདི་བཞི་ཡིན་ས་རེད། ད་ཡང་དག་པའི་ལྟ་བ་འཚོལ་དགོས་པའི་རྒྱུ་མཚན་དེ་ལ། གཞུང་དེ་ལ་ད་ཤོ་ལོ་ཀ་གཅིག་རེད་བ། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ཅིག་ཕྱིན་ཚར་བ་བྱས། ད་ཡང་དག་པའི་ལྟ་བ་དངོས་དེ། དེ་ནས་གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། ཞུ་ཡས་དེ་ད་ཡང་དག་པའི་ལྟ་བ་དངོས། ད་ཡང་དག་པའི་ལྟ་བ་ད་སྡོད་ལུགས་དེ་ལ་ཡང་ཨ་ནི་ད་གནའ་སྔ་མ་ཞུ་དགོས་རེད། ད་བོད་སྔ་རབས་པ་རྒྱ་ནག་ཧྭ་ཤང་གི་ལྟ་བ་དང་ཏོག་ཙམ་འཁྲུལ་ནས་འདིའི་ཐོག་ལ་ད་གོ་བ་ལེན་སྟངས་ཏོག་ཏོག་ཕྲན་བུ་ཕྲན་བུ་ད་ནོར་འཁྲུལ་འདི་འདྲས་ཤོར་ཡོད་ས་རེད། རེད་བ། ལྟ་བ་ཡང་དག་པའི་ལྟ་བ་མཐར་ཐུག་པ་འདི་ང་རང་ཚོ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་རྟོགས་པས་བཏགས་ཙམ་ཞུ་ཡས་དེ་རེད་བ། བརྟེན་ནས་བཏགས་ཙམ། འོ་དེ་འདྲའི་རྗེས་ལ་ང་རང་ཚོ་ད་ཡང་དག་པའི་ལྟ་བ་ངོ་མ་དེ་དེ་འདྲ་ལ་གསུང་གི་ཡོད་ས་རེད། རྟོགས་པས་བཏགས་ཙམ་དང་བརྟེན་ནས་བཏགས་ཙམ་དེ་ཉིད་དེ་ཡང་གཙོ་བོ་དེ་ད་རིགས་པའི་རྒྱུ་མཚན་དུ་བྱས་ནས་རེད་བ། རྟོགས་པས་བཏགས་ཙམ། ཆོས་ཐམས་ཅད་རྟོགས་པས་བཏགས་ཙམ་ཡིན་པ་དང་། ཆོས་ཐམས་ཅད་བདེན་པར་མེད་པ་ཡིན་པ་དང་། ཆོས་ཐམས་ཅད་བརྟེན་ནས་བཏགས་ཙམ་ཡིན་པ་དེ་གཙོ་བོ་དེ་ང་རང་ཚོ་རྟེན་འབྲེལ་གྱི་རིགས་པ་ལ་བརྟེན་ནས་སྒྲུབ་ཀྱི་ཡོད་པ་ཡིན་ཙང་། རྗེ་བླ་མ་ཙོང་ཁ་པ་ཆེན་པོས་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུངས་ཡིན་དེ་གནད་འགག་ཅིག་འདི་འདྲ་ཡིན་ས་རེད། རེད་བ། རྗེ་བླ་མ་ཙོང་ཁ་པ་ཆེན་པོ་ཁོང་གིས་ཨ་ནི་ག་རེ་ཟ། མགོན་པོ་ཀླུ་སྒྲུབ་ཀྱི་དགོངས་དག་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ནི་དབུ་མའི་ལམ་ཡིན་ནོ་ཟེར་ནས་གསུངས་ཡོད་རེད་བ། འོ་དེ་རེད། ད་དེ་འདྲ་བའི་ད་རྟོགས་པས་བཏགས་ཙམ་བཞག་སྟངས་དེ་མ་ཤེས་པའི་དབང་གིས་ཨ་ནི་ང་རང་ཚོ་ད་རྟོགས་པས་བཏགས་ཙམ་འམ་བརྟེན་ནས་བཏགས་ཙམ། འདི་བཞག་སྟངས་མ་ཤེས་པའི་དབང་གིས་ཨ་ནི་ང་རང་ཚོ་ད་ལྟ་ ད་རྒྱ་ནག་ཧྭ་ཤང་གི་ལྟ་བ། ཅི་ཡང་ཡིད་ལ་མི་བྱེད་པའི་ལྟ་བ། ཡོད་མིན་མེད་མིན་གྱི་ལྟ་བ། འོ་འདི་འདྲས་ཅིག་གི་ད་གཞུང་ནང་ལ་ཡོད་བསྡད་པ་རེད། རེད་བ། ད་ཡོད་མིན་མེད་མིན་ཞུ་ཡས་དེ་ཡོད་ཡོད་པ་མ་ཡིན། མེད་མེད་པ་མ་ཡིན་གསུང་ཡས་ཀྱི་ལྟ་བ་དེ་ཅི་ཡང་ཡིད་ལ་མི་བྱེད་པ་དེ་ད་ལྟ་བ་མཐར་ཐུག་པ་རེད་ཟེར་ནས་ཁས་ལེན་མཁན་སྔོན་མ་བོད་སྔ་རབས་པ་འདི་འདྲས་ལ་བྱུང་ཡོད་པ་ཡིན་ཙང་གཙོ་བོ་དེ་རྒྱ་ནག་ཧྭ་ཤང་གི་ལྟ་བ་བྱས། དེ་ལ་རྗེ་བླ་མ་ཙོང་ཁ་པ་ཆེན་པོས་ཡོད་མིན་མེད་མིན་གྱི་ལྟ་བ་དེ་ཕར་བཀག་ནས་ལྟ་བ་མཐར་ཐུག་པ་ཨ་ནི་རྟོག་པས་བཏགས་ཙམ་འམ་ཨ་ནི་བརྟེན་ནས་བཏགས་ཙམ་གྱི་ལྟ་བ་དེ་གཏན་ལ་ཕབ་ཀྱི་ཡོད་པ་ཡིན་ཙང་ཡང་དག་པའི་ལྟ་བ་དངོས་རེད་བ། ཡང་དག་པའི་ལྟ་བ་དངོས་གསུངས་པའི་སྐབས་ལ། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད། དམིགས་པའི་གཏད་སོ་གསུང་ཡས་དེ་བདེན་པར་འཛིན་པའི་བདེན་འཛིན་གྱི་དམིགས་པའི་གཏད་དེ་གཏད་ས་དེ་ག་རེ་ཟེར་ན་བདེན་པར་གྲུབ་པ་ཆགས་བསྡད་ཡོད་རེད། བདེན་པར་གྲུབ་པ་དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ་གསུང་ཡས་དེ། སྟོང་པ་ཉིད་ད་རང་ངོས་ནས་གྲུབ་པ་རང་ངོས་ནས་མ་གྲུབ་པ་རྟོགས་པའི་བློ་དེ་གིས་ཨ་ནི་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་བདེན་པར་འཛིན་པའི་བདེན་འཛིན་དེ་ལ་ཁ་གཏད་བཅག་ཡོང་དུས། དེ་གིས་ད་འཛིན་དེ་གིས་རང་ངོས་ནས་གྲུབ་པ་འཛིན་དེ་དེ་ད་ཞིག་འགྲོ་གི་ཡོད་རེད། ཞིག་འགྲོ་ཟེར་ན་མེད་པ་བློ་ལ་འཆར་ཡོང་གི་ཡོད་རེད། རེད་བ། རང་ངོས་ནས་གྲུབ་པ་མེད་པ་ཁོ་རང་ཨ་ནི་ང་ཚོ་ཡང་དག་པའི་ལྟ་བ་ངོ་མ་དེ་ཆགས་བསྡད་ཡོད་རེད། རེད་བ། དེ་ཡིན་ཙང་རང་ངོས་ནས་མ་གྲུབ་པ་རྟོགས་པའི་བློ་དེ་ཤེས་རབ་དེ་སྐྱེ་ཡོང་དུས་དེ་ནི་ཡང་དག་པའི་ལྟ་བ་ངོ་མ་དེ་ད་འདི་སྐབས་སུ་སྐྱེ་གི་ཡོད་ས་རེད། དེ་ཡིན་ཙང་ཡང་དག་པའི་ལྟ་བ་དངོས་གསུང་ཡས་དེ་འདི་རེད། ད་དེ་ལ་ཨ་ནི་ག་རེ་ཞུ་དགོས་རེད། ད་ལྟ་ད་གིན་གོང་དུ་ཞུས་པ་ནང་བཞིན་རྒྱ་ནག་ཧྭ་ཤང་གི་ལྟ་བ་ཁས་ལེན་སྟངས་དེ་ང་རང་ཚོ་དཔེར་ན་གཞི་གཅིག་གི་སྟེང་དུ་གཞི་གཅིག་རང་གཅིག་གི་སྟེང་དུ་དཔེར་ན་ད་ཅོག་ཙེ་ཞུ་ན་ཡང་འགྲིག་གི་རེད། གཙོ་བོ་དེ་སེམས་ཀྱི་སྟེང་དུ་བཞག་དགོས་ཀྱི་རེད། སེམས་ཀྱི་སྟེང་དུ་ཡག་པོ་ཅིག་བཞག་ཡས་ལ་ཨ་ནི་ང་རང་ཕྱིའི་གཟུགས་རགས་པ་གི་སྟེང་དུ་ཡག་པོ་ཅིག་གོམས་འདྲིས་སླེབས་པ་ཡིན་པ་ཡིན་ན་ཨ་ནི་ནང་སེམས་ཀྱི་སྟེང་དུ་ཨ་ནི་ང་རང་ཚོ་རང་ངོས་ནས་མ་གྲུབ་པ་དང་རྟེན་འབྲེལ་གཉིས་པོ་དེ་ཨ་ནི་འགལ་འདུ་མེད་པ་འཇོག་ཐུབ་ཀྱི་ཡོད་ས་རེད། དེ་འདྲ་བའི་ད་རྒྱ་ནག་ཧྭ་ཤང་གི་ཕྱི་གི་གཟུགས་སྟེང་དུ་དང་ནང་སེམས་ཀྱི་སྟེང་དུ་དང་ག་བ་ག་བ། ཕྱི་གཟུགས་ཀྱི་སྟེང་དུ་ཡིན་པ་ཡིན་ན་ང་རང་ཚོ་མངོན་སུམ་དུ་མཐོང་བསྡད་ཀྱི་གཟུགས་ཀྱི་སྟེང་དུ་ཡིན་པ་ཡིན་ན་ཡང་རང་ངོས་ནས་མ་གྲུབ་པ་དང་རྟེན་འབྲེལ་གཉིས་པོ་དེ་ནི་འགལ་འདུ་མེད་པ་འཇོག་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་འདི་འདྲའི་ཅིག་གི་ད་འགལ་འདུ་མེད་པ་འཇོག་མ་ཐུབ་པ་དེ་སྲིད་དུ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་དག་པའི་ལྟ་བ་མཐར་ཐུག་པ་དེ་གོ་དོན་རྙེད་ཡོད་མ་རེད། ཨ་ནི་དཔྱད་པར་བྱེད་པའི་ད་ཚད་རྫོགས་ཡོད་མ་རེད། ད་ཡང་དག་པའི་ལྟ་བ་རྟོགས་ཡོད་མ་རེད། དོན་དག་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན་ཡང་དག་པའི་ལྟ་བ་རྟོགས་ཡོད་མ་རེད། ད་ཡང་དག་པ་རྟོགས་ཡོད་མ་རེད། སྟོང་པ་ཉིད་རྟོགས་ཡོད་མ་རེད། དོན་དག་རྡོག་རྡོག་ཞུས་ན་འདི་རེད། དེ་ཡིན་ཙང་འདི་བ་འདི་ལ་ཡང་དག་པའི་ལྟ་བ་མ་རྫོགས་ལྟ་འདི་བ་གསུངས་ཡོང་དུས་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། མཐའ་སྟོང་ཐུབ་པའི་དགོངས་པ་རྟོགས་པ་མེད་གསུངས་ཡིན་འདི་ད་མ་ལན་སྐྱོན་གྱི་ཡོད་ས་རེད་བ་ད། འོ་དེ་རེད། འདི་ཤོ་ལོ་ཀ་གཅིག་གམ་ཨ་ནི་ཚིག་བཞི་པོ་འདི་གིས་ཡང་དག་པའི་ལྟ་བ་མ་རྫོགས་པའི་ཚེ་ཡང་དག་པའི་ལྟ་བ་མ་རྟོགས་པ། དེ་འདྲའི་ཅིག་གི་སྣང་བ་བློ་ལ་ཤར་གྱི་ཡོད་པ་ཡིན་ན་དེ་དུས་ད་སྟོང་པ་ཉིད་རྟོགས་ཡོད་མ་རེད་ད་གསུང་གི་ཡོད་པ་ཡིན་ཙང་ཡང་དག་པའི་ལྟ་བ་མ་རྟོགས་པའི་ཚེ། འདི་བ་དེ་ལ་ནི་ཡང་དག་པའི་ལྟ་བ་རྟོགས་པའི་ཚེ། འོ་དེ་འདྲ་ཞིག་གསུངས་ཡོད་རེད། དེ་ཡིན་ཙང་ད་འདི་ངེད་ལ་ང་རང་ཚོ་ཐེངས་ཁ་ཤས་ཅིག་བགྲོ་གླེང་ཞུས་པ་རེད། ཨ་ནི་བགྲོ་གླེང་ཞུས་པ་ནང་བཞིན་ངས་ནམ་རྒྱུན་ནས་ཞུས་བསྡད་ཡོད་རེད། སོ་སོས་རང་ཉིད་སྒེར་ལ་ཆ་བཞག་པ་ཡིན་ན་གདན་ས་འདི་ལ་ལོ་20་རྩ་གྲངས་ཚོ་ད་སློབ་སྦྱོང་བྱས་པའི་ཁུལ་རེད་དེ་ད་དུང་ཤེས་ཀྱི་ཡོད་མ་རེད། རེད་བ། རྣམ་པ་ཚོ་མཉམ་དུ་ཏོག་ཙམ་བགྲོ་གླེང་བྱེད་ཡོང་དུས་རྣམ་པ་ཚོ་ངོས་ནས་སྐྱེ་བ་སྔ་མའི་བག་ཆགས་ཡིན་པ་ཡིན་ནའི་རེད། ཅིག་དུས་ཚོད་དང་ཨ་ནི་ཅིག་ད་ལྟ་གི་གནས་སྟངས་ལ་དཔག་ཡོང་དུས་དངོས་གནས་ཤེས་ཡས་ཀྱི་ཚད་གཞི་དེ་བརྒྱ་ཆ་མཐོ་པོ་ཞེ་པོ་རེད། འདི་ང་རང་ཚོ་ཚང་མས་ཀྱི་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་འགྲོ་ཡས་འགྲོ་གི་རེད་ལ། ཨ་ནི་ཅིག་རྒྱལ་བ་སྐུ་ཚེ་ཞབས་པད་བརྟན་ཡས་ཀྱི་རྒྱུ་ལ་བསྔོ་ཐུབ་པ་ཡིན་པ་ཡིན་ན་འདི་ང་རང་ཚོ་ད་དུས་ཚོད་གཉན་འཕྲང་ཅན་འདི་ལ་ད་ཞབས་བརྟན་ངོ་མ་འདི་འདི་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཚང་མས་ཡིན་གཅིག་མིན་གཅིག་ད་ག་རེ་ཞུ་དགོས་རེད་ད། དགའ་བ་སྒོམ་མེད་དང་ཨ་ནི་གཞན་ལ་རྗེས་སུ་ཡི་རང་གནང་ཐུབ་པ་ཡིན་པ་ཡིན་ན། ང་རང་ཚོ་ངོས་ནས་དུས་ཚོད་ཆུད་ཟོས་དུ་མ་འགྲོ་བ། ཚེ་འདི་ལ་འདིའི་ཕན་པ་རེད་བ། ཚེ་ཕྱི་མ་ལ་འདིའི་ཕན་པ། འོ་དེ་འདྲས་ཡོང་གི་རེད། འོ་དེ་ཅིག་དགོངས་པ་བཞེས་རོགས་གནང་། ད་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་གསུང་ཡས་དེ་རེད་བ། རེད་བ། སྣང་བ་རྟེན་འབྲེལ་གསུང་ཡས་དེ་ག་འདྲ་ཞུ་བ་རེད་ད། ང་རང་ཚོ་ད་ཀུན་རྫོབ་པའི་ཆོས། རྒྱུ་རྐྱེན་གྱི་ཆོས། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་ཆོས་སྣང་ཙམ་གྱི་རེད་བ། ད་གཙོ་བོ་དེ་འདི་འདྲ་ཞུ་ན་དྲན་སོང་། དང་པོ་བདེན་པ་གཉིས་འདི་མཁྱེན་དགོས་ཀྱི་རེད། འདི་ཉེ་ལམ་ང་ཚོ་བགྲོ་གླེང་ཞུས་ཡོད་པ། ཀུན་རྫོབ་བདེན་པ་དང་དོན་དམ་པའི་བདེན་པ་འདི་མཁྱེན་དགོས་ཀྱི་རེད། གོང་ས་མཆོག་གིས་ག་དུས་ཡིན་ན་གསུངས་བསྡད་ཡོད་རེད། གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས་གསུང་ཡས་འདི། གཞི་རྨང་གཞི་འདི་ག་རེ་ཟེར་ན། ཆོས་ཐམས་ཅད་བདེན་པ་གཉིས་ལ་མ་འདུས་པ་ཡོད་མ་རེད། ཡང་ན་ཀུན་རྫོབ་བདེན་པ་ཡིན་དགོས་རེད། ཡང་ན་དོན་དམ་པའི་བདེན་པ་ཡིན་དགོས་རེད། རེད་བ། དེ་འདྲ་བའི་གནས་སྟངས་འདི་ཡག་པོ་ཅིག་མ་ཤེས་ན། ཨ་ནི་ང་རང་ཚོ་ད་སྒྲོམ་གཞི་ནས་མ་ཚོ་ད་བརླག་འགྲོ་གི་རེད། རེད་བ། དེ་འདྲ་སོང་ཙང་ཀུན་རྫོབ་པའི་བདེན་པ་དང་དོན་དམ་པའི་བདེན་པ་གཉིས་དགོངས་པ་བཞེས་དགོས་རེད། སྣང་བ་རྟེན་འབྲེལ་གསུང་ཡས་འདི་ཀུན་རྫོབ་པའི་ཆོས་ལ་གསུངས་རེད། ཀུན་རྫོབ་པའི་ཆོས་སྣང་ཙམ་གྱི་རྟེན་འབྲེལ་ཡིན་པ་བློ་ལ་ཤར་ཐུབ་པ། དེ་ཡིན་ད་སྣང་བ་རྟེན་འབྲེལ་གསུང་ཡས་འདི། བསླུ་བ་མེད་པ་གསུང་ཡས་འདི། ཆོས་ད་ཀུན་རྫོབ་པའི་ཆོས་འམ་ཨ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་གང་ཡིན་པ་དེ་ཉིད་ཨ་ནི་རྒྱུ་ག་འདྲས་ཡོད་པ་ནང་བཞིན་འབྲས་བུ་ཡང་ཨ་ནི་ད་ག་རང་འབྱུང་གི་རེད་གསུང་ཡས་འདི། ང་རང་ཚོ་མདོར་ན་ལས་དགེ་བ་བྱས་པ་ཡིན་ན་འབྲས་བུ་བདེ་བ་ཡོང་ཡས་དང་། ཨ་ནི་ལས་དེ་ཉིད་སྡིག་པ་བྱས་པ་ཡིན་པ་ཡིན་ན་འབྲས་བུ་སྡུག་བསྔལ་ཡོང་བ་དེ་ད་མི་བསླུ་བ་རེད་བ། ད་རེད་མ་རེད། དེ་ཡིན་ཙང་འདི་ཚང་མ་རྟེན་འབྲེལ་ལྟོས་གྲུབ་ཀྱི་དབང་གིས་བྱུང་བ་རེད། རེད་བ། རྟེན་འབྲེལ་ལྟོས་གྲུབ་མ་ཡིན་ན་དེ་ནི་རྒྱུ་མི་མཐུན་པ་ལས་ཨ་ནི་འབྲས་བུ་མཐུན་པ་ཡོང་དགོས་པ་ལས། རྒྱུ་མི་མཐུན་པ་ལས་འབྲས་བུ་མི་མཐུན་པ་རང་ཡོང་གི་རེད། རྒྱུ་མཐུན་པ་ལས་འབྲས་བུ་མཐུན་པ་རང་ཡོང་གི་རེད་བ་ད། འོ་དེ་འདྲ་རེད། དེ་ཡིན་ཙང་ཀུན་རྫོབ་པའི་ཆོས་སྣང་ཙམ་ཉིད་ནས། ད་མཐོང་ཙམ་ཉིད་ནས་ད་ནི་བརྟེན་ནས་གྲུབ་པ། ད་རྟེན་འབྲེལ། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་བློ་ལ་ཤར་ཐུབ་པ། རྟེན་ཅིང་འབྲེལ་བར་འབྱུང་བ་དེ་ཡང་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་ཡིན་པ་དེ་བློ་ལ་ཤར་ཐུབ་པ་ཡིན་པ་ཡིན་ན། ཨ་ནི་སྣང་བ་རྟེན་འབྲེལ་བསླུ་བ་མེད་པ་ཅིག་ཆགས་བསྡད་ཡོད་རེད། རེད་བ། དཔེར་ན་གཞི་གཅིག་གི་སྟེང་དུ་བཞག་པ་ཡིན་ན། དཔེར་ན་གཟུགས་ཀྱི་སྟེང་དུ་ང་ཚོ་ཤེས་རབ་སྙིང་པོ་ནང་ལ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་གསུང་གི་ཡོད་རེད་བ། འདི་ད་འགལ་འདུ་མེད་པ་བརྗོད་ཡས་ཀྱི་གཙོ་བོ་གསུང་གི་ཡོད་ས་རེད། གཟུགས་དེ་ཉིད་སྣང་ཙམ་ཉིད་ནས་གཟུགས་དེ་ཉིད་རྟེན་འབྲེལ་ཡིན་པ་དང་། གཟུགས་དེ་ཉིད་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཡིན་པ་དེ་བློ་ལ་ཤར་ཐུབ་པ་གཅིག། སྣང་བ་རྟེན་འབྲེལ་བསླུ་བ་མེད་པ། སྟོང་པ་ཁས་ལེན་བྲལ་བ་གསུང་ཡས་དེ། ཨ་ནི་སྟོང་པ་ཁས་ལེན་བྲལ། ཁས་ལེན་བྲལ་གསུང་ཡས་དེ། གཟུགས་དེ་ཉིད་རྟེན་འབྲེལ་ཡིན་ཙང་ཨ་ནི་ཁོ་རང་ངོས་ནས་གྲུབ་པ་མ་རེད་ཟེར་ནས་རེད་བ། རྟེན་འབྲེལ་ཡིན་ན་ཨ་ནི་ག་རེ་ཡིན་དགོས་རེད། བརྟེན་ནས་གྲུབ་དགོས་རེད། བརྟེན་ནས་གྲུབ་གསུང་ཡས་དེ། བརྟེན་གསུང་ཡས་དེ་གཞན་ལ་བརྟེན་པའི་སྐད་ཆ་རེད་བ་ད། གཞན་ལ་བརྟེན་ཡོང་དུས་ཨ་ནི་རང་ངོས་ནས་གྲུབ་མེད་པ་དེ་ང་རང་ཚོ་ད་ཚིག་ཙམ་གྱི་གོ་བ་བརྒྱབ་པ་ཡིན་པ་ཡིན་ན་ཏོག་ཙམ་གོ་བ་ལེན་ཡས་ལ་ལས་སླ་པོ་འདུག་བ། གཟུགས་དེ་ཉིད་རྟེན་འབྲེལ་ཡིན་པ་དེ་བློ་ལ་ཤར་ཐུབ་པ་ཡིན་པ་ཡིན་ན། ཨ་ནི་གཟུགས་དེ་ཉིད་ཨ་ནི་བརྟེན་པ་འདི་བློ་ལ་ཤར་ཐུབ་པ། གཟུགས་དེ་ཉིད་བརྟེན་གསུང་ཡས་དེ་གཟུགས་དེ་ཉིད་གཞན་ལ་བརྟེན་པ། གཟུགས་དེ་ཉིད་གཞན་ལ་བརྟེན་གསུང་ཡས་དེ་གཟུགས་དེ་ཉིད་སྐྱེ་བ་ལ་རྒྱུ་རྐྱེན་གཞན་ལ་བརྟེན་པ། རྒྱུ་རྐྱེན་གཞན་ལ་བརྟེན་ནས་ཨ་ནི་འབྲེལ་བ། རྒྱུ་དང་འབྲེལ་བ་ཡོད་པ་དེ་ནི་རྟེན་འབྲེལ་རེད་འདུག་བ། ད་རྒྱུ་རྐྱེན་གཞན་ལ་བརྟེན་ཡོང་དུས་གཞན་ལ་བརྟེན་པ་རེད། གཞན་ལ་བརྟེན་དུས་གཟུགས་སྐྱེ་བ་ལ། གཟུགས་སྐྱེ་བའམ་གཟུགས་གྲུབ་པ་ལ་རྒྱུ་རྐྱེན་གཞན་ལ་བརྟེན་དགོས་ཀྱི་ཡོད་པ་ཡིན་ན། གཞན་ལ་བརྟེན་ན་རང་ངོས་ནས་མ་སྐྱེས་པ་དེ་ང་རང་ཚོ་ཤུགས་ལ་གོ་ཐུབ་ཀྱི་འདུག་བ། རེད་བ། རང་ངོས་ནས་མ་སྐྱེས་པ་དེ་ཤུགས་ལ་གོ་ཡོང་དུས་རང་ངོས་ནས་མ་གྲུབ་པ་དེ་ཤུགས་ལ་གོ་ཡོང་གི་རེད། རང་ངོས་ནས་མ་གྲུབ་པ་དེ་ཤུགས་ལ་གོ་ཡོང་དུས་རང་ངོས་ནས་གྲུབ་པ་རེད་ཟེར་ནས་ཁས་ལེན་དེ་བྲལ་འགྲོ་གི་རེད་བ་ད། རེད་བ། དང་པོ་ཡིན་ལབ། དང་པོ་སྐྱེས་ཡོད་རེད་ལབ། རྗེས་ལ་སྐྱེས་ཡོད་མ་རེད་ལབ་ན་ཁོ་ཡིས་ཁས་ལེན་པའི་ཁས་ལེན་དེ་བྲལ་བ་རེད་བ། འོ་དེ་མདོར་ན་ང་ཚོ་གཟུགས་དེ་ཉིད་རང་ངོས་ནས་ག་རེ་ཞུ་བ་རེད་ད། གཟུགས་དེ་ཉིད་རང་ངོས་ནས། གཟུགས་དེ་ཉིད་རྟེན་འབྲེལ་ཡིན་པ། གཟུགས་དེ་ཉིད་གཞན་ལ་བརྟེན་པ་དེ་ཅིག་གོ་བ་ཅིག་ལེན་ཐུབ་པ་ཡིན་པ་ཡིན་ན། གཟུགས་དེ་ཉིད་རང་ངོས་ནས་གྲུབ་མེད་པ་དེ། རང་ངོས་ནས་མ་སྐྱེས་པ་དེ་གོ་བ་ལེན་ཐུབ་ཀྱི་རེད། རང་ངོས་ནས་སྐྱེས་མེད་ན་རང་ངོས་ནས་མ་གྲུབ་པ་རེད། རང་ངོས་ནས་མ་གྲུབ་པ་ཡིན་ན་རང་ངོས་ནས་གྲུབ་པ་དེ་པ། རང་ངོས་ནས་གྲུབ་པ་རེད་ཁས་ལེན་དེ་ད་བྲལ་བ་རེད་བ། ད་མེད་པ་ཆགས་པ་རེད་བ། དེ་ཡིན་ཙང་ཁས་ལེན་བྲལ་བའི་གོ་བ་གཉིས་གསུང་ཡས་དེ་འདི་འདྲ་ལ་གསུང་གི་ཡོད་ས་རེད། རེད་བ། སྣང་བ་བརྟེན་ནས་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་པོ་དེ། རེད་བ། གོ་བ་གཉིས་པོ་དེ། ད་མདོར་ན་གཟུགས་ཀྱི་སྟེང་དུ། རེད་བ། རྟེན་འབྲེལ་དང་། ཨ་ནི་རང་ངོས་ནས་མ་གྲུབ་པ་གཉིས་པོ་དེ། རེད་བ། སྣང་བ་རྟེན་འབྲེལ་བསླུ་བ་མེད་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་གསུང་ཡས་དེ། གཟུགས་དེ་ཉིད་རྟེན་འབྲེལ་ཡིན་པ་དང་རང་ངོས་ནས་མ་གྲུབ་པ་གཉིས་པོ་དེ། ད་མཉམ་དུ་བཞག་མ་ཐུབ་པ། མཉམ་དུ་བཞག་མ་ཐུབ་པ་དེ་སྲིད་དུ། ཨ་ནི། ཐུབ་པའི་དགོངས་པ་རྟོགས་པ་མེད། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་གསུང་ཡས་དེ། ད་དུང་ཡིན་པ་ཡིན་ན་ཡང་ཨ་ནི་ཁྱེད་རང་གིས་ཨ་ནི། གཟུགས་ཀྱི་སྟེང་དུ། རྟེན་འབྲེལ་སྟོང་པ་དང་སྟོང་པ་རྟེན་འབྲེལ་དུ་ཤར་ཐུབ་ཡོད་མ་རེད་གསུང་གི་ཡོད་ས་རེད། ད་དེ་མགོ་རྙོག་པོ་བཟོ་རུ་འདུག་དེ་ཡིན་ན་ག་ལེ་བསམ་བློ་བཏང་པ་ཡིན་ན་དེ་མ། ད་ཐོས་བྱུང་ཙམ་གྱི་གོ་བ་རྙེད་ལ་ཏན་ཏན་ཕན་ཐོགས་ཡོང་ས་རེད། རེད་བ། མཁྱེན་སོང་ང་། གཟུགས་ཀྱི་སྟེང་དུ་གཟུགས་དེ་ཉིད་རྟེན་འབྲེལ་རེད་བ་ད། ད་གཟུགས་ཟེར་ན་ང་ཚོ་ཅོག་ཙེ། ཅོག་ཙེ་དེ་ཉིད་རྟེན་འབྲེལ་ཆགས་བསྡད་རེད། རྟེན་འབྲེལ་ཡིན་ན་ག་རེ་ཟེར་ན། ཅོག་ཙེ་བཟོ་མཁན་གྱི་རྒྱུ་ཅིག་དགོས་རེད། ཤིང་ཅིག་དགོས་རེད། ཨ་ནི་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་མེ་དགོས་རེད། ལག་ཆ་མང་པོ་དགོས་རེད་བ། རེད་བ། དེ་ཡིན་ཙང་ཅོག་ཙེ་དེ་ཉིད་རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་པ་རེད་བ་ད། དེ་ཡིན་ཙང་རྟེན་འབྲེལ་ཆགས་པ་རེད། ད་མི་བསླུ་བ་གསུང་ཡས་དེ་ཅོག་ཙེ་བཟོ་མཁན་གྱི་རྒྱུ་ཤིང་ག་རེ་ཡོད་པ་ཡིན་ན་ཡང་ཤིང་ག་རེ་བཟོ་རྒྱུ་ག་རེ་ལ་བརྟེན་ནས་བཟོས་ཡོད་པ་ཡིན་ན་ཡང་ནི་འབྲས་བུ་ཅོག་ཙེ་དེ་ཡང་ད་ག་འབྱུང་གི་རེད་བ་ད། འོ་དེ་ཡིན་ཙང་འདི་ལ་མི་བསླུ་བ་རེད་བ། ད་གོ་བདེ་པོ་ཞུས་པ་ཡིན་པ་ཡིན་ན། ད་གཟུགས་ཀྱི་སྟེང་དུ་བཞག་པ་ཡིན་པ་ཡིན་ན། ཨ་ནི་གཟུགས་དེ་ལ་གཟུགས་མཛེས་པ་ཡོང་གི་རེད། གཟུགས་མི་མཛེས་པ་ཡོང་གི་རེད། རེད་བ། འདྲ་མི་འདྲ་ཡོང་གི་རེད་བ། སྣང་བ་འགྲོ་བ་ཡོང་གི་རེད། མ་འགྲོ་བ་ཡོང་གི་རེད། གཟུགས་སྣང་བ་འགྲོ་བ་ཡིན་ན་རེད། སྣང་བ་མ་འགྲོ་བ་ཡིན་པ་ཡིན་ན་རེད། སྣང་བ་འགྲོ་དང་མ་འགྲོ་ལ་ཉེ་ནི་སྙིང་རྗེ་པོ་ཡིན་དང་མིན་ངེས་དེ་ཨ་ནི། ང་རང་ཚོ་རྒྱུ་ཡག་སྡུག་ལ་བརྟེན་ནས་གཅིག་ཡོང་གི་ཡོད་རེད། ད་རྒྱུ་ཡག་ག་ཅིག་ཡོད་པ་ཡིན་ན་ཨ་ནི་ཡག་ག་ཡོང་གི་ཡོད་རེད། རྒྱུ་སྡུག་ག་ཅིག་ཡོད་པ་ཡིན་ན་སྡུག་ག་ཡོང་གི་ཡོད་པ་ཡིན་ཙང་བསླུ་བ་མེད་པ་རེད་བ། བསླུ་བ་མེད་པ་ལབ་ཡས་དེ། རྒྱུ་འབྲས་བསླུ་བ་མེད་པ། ལས་རྒྱུ་འབྲས་བསླུ་བ་མེད་པ་ཞུ་ཡས་དེ་འདི་ལ་གསུང་གི་ཡོད་ས་རེད། དེ་འདྲ་བའི་གཟུགས་ཀྱི་སྟེང་དུ་རྟེན་འབྲེལ་དང་། ཨ་ནི་རང་ངོས་ནས་མ་གྲུབ་པ་གཉིས་པོ་དེ། ཨ་ནི་འགལ་འདུ་མེད་པ་འཇོག་མི་ཐུབ་ན། མི་ཐུབ་པ་དེ་སྲིད་དུ་ཨ་ནི་གཟུགས་ཀྱི་སྟེང་དུ་སྣང་སྟོང་གཉིས་པོ་དེ་ཟུང་འབྲེལ་དུ་རྟོགས་ཐུབ་ཡོད་མ་རེད་ཟེར་ནས་ང་ཚོ་ད་ལྟ་སྣང་སྟོང་དབྱེར་མེད་གསུང་གི་རེད་བ། ཀླུ་སྒྲུབ་སྨོན་ལམ་ནང་ལ་སྣང་སྟོང་ཟུང་དུ་འཇུག་པ་དང་གསུངས་འདུག་སྣང་སྟོང་ཟུང་འབྲེལ་གྱི་ཐོག་ནས་སྣང་གསུང་ཡས་དེ་ཀུན་རྫོབ་པའི་ཆོས་དེ་ཉིད་སྣང་བ་དེ་ཉིད་རྟེན་འབྲེལ་ཡིན་པ། སྟོང་གསུང་ཡས་དེ་ཀུན་རྫོབ་པའི་ཆོས་གཟུགས་དེ་ཉིད་རང་ངོས་ནས་གྲུབ་པའི་སྟོང་བ་ཡིན་པ། གཅིག་ལ་ངེས་ཤེས། གཅིག་ལ་གོ་བ་རྙེད་ཡོད་དུས་གཅིག་ལ་ངེས་ཤེས་འདྲེན་ཐུབ་པ། དྲན་ཤེས། རྟེན་འབྲེལ་ཡིན་ན་སྟོང་པ་ཡིན་དགོས་ཀྱི་འདུག་ཟེར་ནས་བློ་ལ་ལྷང་ས་རེ་ཤར་ཐུབ་པ་རེད་བ། ཨ་ནི་སྟོང་པ་ཡིན་ན་རྟེན་འབྲེལ་ཡིན་དགོས་ཀྱི་འདུག་ཟེར་ནས་ལྷང་ས་རེ་ད་བློ་ལ་ཤར་ཐུབ་པ་བྱུང་བ་ཡིན་ན་ནི། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་དགོངས་པ་རྟོགས་པ་རེད། ད་ལྟ་བ་མཐར་ཐུག་པ་དེ་རྟོགས་པ་རེད། དེ་རྟོགས་མ་ཐུབ་ན་ཨ་ནི་ང་རང་ཚོ་ཨ་ནི་མ་ཐོབ་པ་དེ་སྲིད་དུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་པ་དེ་རྟོགས་ཡོད་མ་རེད་གསུང་ཡས་ཀྱི་ཚིག་དེ་ལ། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་གསུང་གི་ཡོད་ས་རེད། འོ་དེ་ཅི་རེད། ད་དེ་འདྲ་ཡིན་པ་ཡིན་ན་དྲི་བ་ཅིག་སླེབས་ཡོང་གི་རེད། ག་རེ་བྱས་ནས་གཟུགས་ཀྱི་སྟེང་དུ་རེད་བ། སྣང་བ་སྟེ་གཟུགས་ཀྱི་སྟེང་དུ་རྟེན་འབྲེལ་དང་ཨ་ནི་རང་ངོས་ནས་མ་གྲུབ་པའམ་རང་བཞིན་གྱིས་མེད་པ་ཨ་ནི་མཉམ་དུ་འཇོག་དགོས་པའི་རྒྱུ་མཚན་གང་ཡིན་ནམ། རེད་བ། རེད་བ། དེ་འདྲས་མིན་པ་བྱས་གཟུགས་ཀྱི་སྟེང་གཟུགས་དེ་ཉིད་རྟེན་འབྲེལ་ཡིན་པ་བློ་ལ་ཤར་ཡོང་དུས་ཨ་ནི་ཡིན་གཅིག་མིན་གཅིག་སྟོང་པ་བློ་ལ་མ་ཤར་ན་འགྲིག་གི་རེད་བ། རང་བཞིན་མེད་པ་བློ་ལ་མ་ཤར་ན་འགྲིག་གི་རེད་བ། རེད་བ། ཨ་ནི་གཟུགས་ཀྱི་སྟེང་དུ་ཨ་ནི་གཟུགས་སྟོང་པའམ་གཟུགས་རང་བཞིན་གྱིས་མེད་པ་བློ་ལ་ཤར་ཡོང་དུས་ཨ་ནི་གཟུགས་དེ་ཉིད་རྟེན་འབྲེལ་ཡིན་པ་ཡིན་གཅིག་མིན་གཅིག་བློ་ལ་ཤར་དགོས་མ་ཤར་ན་འགྲིག་གི་རེད་བ་ཟེར་ནས་དྲི་བ་སླེབས་ཀྱི་ཡོད་པ་ཡིན་ན་དེ་འགྲིག་གི་མ་རེད་ཟེར་ནས། མ་འགྲིག་པའི་རྒྱུ་མཚན་ག་རེ་ཟེར་ནས་ག་རེ་ཞུ་དགོས་ཡོད་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་གཟུགས་ཀྱི་སྟེང་དུ་རྟེན་འབྲེལ་དང་སྟོང་པ་གཉིས་པོ་དེ་འགལ་བ་མེད་པ་འགལ་འདུ་མེད་པ་འཇོག་མི་ཐུབ་ན། ཨ་ནི་གཟུགས་ཀྱི་སྟེང་དུ་བདེན་པ་གཉིས་པོ་དེ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་དེ་འཇོག་མི་ཐུབ་པ་རེད། རེད་བ། ད་གཟུགས་ཀྱི་སྟེང་དུ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་འཇོག་མི་ཐུབ་ན་བཞག་མི་ཐུབ་ན། ད་སེམས་ཀྱི་སྟེང་དུ་ཡང་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་འཇོག་མི་ཐུབ་པ་གཅིག་པ་གཅིག་རྐྱང་རེད་བ་ད། ཕྱི་གི་གཟུགས་རགས་པ་ཡི་སྟེང་དུ་འཇོག་མི་ཐུབ། ནང་སེམས་ཀྱི་སྟེང་དུ། ཕྲ་བའི་སེམས་ཀྱི་སྟེང་དུ་ད་དེ་བས་ཀྱང་འཇོག་ཐུབ་ཀྱི་མ་རེད། ད་དེ་སེམས་ཀྱི་སྟེང་དུ་ཨ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་འཇོག་མི་ཐུབ་ན། སེམས་ཀྱི་སྟེང་དུ་ཐབས་བྱང་ཆུབ་ཀྱི་སེམས་དང་ཨ་ནི་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་པོ་དེ་འགལ་འདུ་མེད་པ་འཇོག་ཐུབ་ཀྱི་མ་རེད། རེད་བ། སེམས་ཀྱི་སྟེང་དུ་ཐབས་བྱང་ཆུབ་ཀྱི་སེམས་དང་ཨ་ནི་ཤེས་རབ་སྟོང་པ་ཉིད་རྟོགས་པའི་ཤེས་རབ་འགལ་འདུ་མེད་པ་ད་འགལ་བ་མེད་པ་འཇོག་མི་ཐུབ་ན། ཨ་ནི་ཐབས་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་གཉིས་ལ་བརྟེན་ནས་ང་ཚོ་ཡི་གེ་གཞན་དོན་གཟུགས་སྐུ་དང་རང་དོན་ཆོས་སྐུ་སྒྲུབ་ཐུབ་ཀྱི་མ་རེད། ཐུག་ས་དེ་ཐུག་ཡིན་ས་རེད། རེད་བ། སྣང་སྟོང་ཟུང་། སྣང་བ་དང་སྟོང་པ་གཉིས་པོ་དེ་འགལ་བ་མེད་པའི་ཐོག་ནས་གཅིག་གི་སྟེང་དུ་བཞག་དགོས་ཡ་དེ། ཨ་ནི། ཐབས་བྱང་ཆུབ་ཀྱི་སེམས་དང་ཨ་ནི་ཤེས་རབ་སྟོང་པ་ཉིད་རྟོགས་པའི་ཤེས་རབ་གཉིས་པོ་དེ་ཟུང་འབྲེལ་གྱི་ཐོག་ནས་ཉམས་ལེན་བྱེད་ཐུབ་ཀྱི་ཡོད་ས་མ་རེད། ཟུང་འབྲེལ་གྱི་ཐོག་ནས་ཉམས་ལེན་བྱེད་མི་ཐུབ་ན་ཨ་ནི་ཡི་གེ་གཞན་དོན་གཟུགས་སྐུ་ཨ་ནི་གཞན་ཕན་གྱི་བྱ་བ་གཙོ་བོ་མཛད་མཁན་གྱི་གཞན་དོན་གཟུགས་སྐུ་དང་ཨ་ནི་དེའི་གཞན་ཕན་གྱི་བྱ་བ་ཨ་ནི་འབད་མེད་ལྷུན་གྲུབ་ཏུ་སྒྲུབ་པར་བྱེད་པ་ལ་ཨ་ནི། ད་སྒྲུབ་པར་བྱེད་པའི་ཨ་ནི་རང་དོན་ཆོས་སྐུ་དེ་ཨ་ནི་ག་རེ་ཞུ་དགོས་རེད། ད་ཐོབ་ཐུབ་ཀྱི་ཡོད་ས་མ་རེད། དེ་ཡིན་ཙང་ང་ཚོ་ཀུན་རྫོབ་བདེན་པ་དང་དོན་དམ་པའི་བདེན་པ་གཉིས་པོ་དེ་ངོ་བོ་གཅིག་ཡིན་གསུང་ཡས་དེ་གནད་འགག་གཅིག་འདི་ལ་ཐུག་གི་ཡོད་ས་རེད། ངོ་བོ་གཅིག་ཡིན། ངོ་བོ་དབྱེར་མེད་དང་ངོ་བོ་གཅིག་གཉིས་ལ་ཏོག་ཙམ་ཁྱད་པར་བཞག་དགོས་རེད། ངོ་བོ་དབྱེར་མེད་ལབ་ཡས་དེ་དབྱེ་བ་ཕྱེ་ཡས་མེད་པ་རེད་བ། ཆུ་དང་འོ་མ་འདྲེས་པ། ད་ལྟ་ངོ་བོ་གཅིག་ཡིན་གསུང་ཡས་དེ་གཟུགས་ཀྱི་ངོ་བོ་ཡིན་པ་ཡིན་ན། ཨ་ནི། ད་ཅོག་ཙེ་ལ་ད་ཅོག་ཙེ་གི་ངོ་བོ་ཡིན་པ་ཡིན་ན། ཨ་ནི། ད་ཅོག་ཙེ་ཡི་ཀུན་རྫོབ་པའི་ངོ་བོ་ཡིན་པ་ཡིན་ན། ཨ་ནི། ཀུན་རྫོབ་པའི་ངོ་བོ་དང་དོན་དམ་པའི་ངོ་བོ་གཉིས་པོ་འདི། འོ་དེ་འདྲས་ཅིག་གསུང་གི་ཡོད་ས་རེད། དཔེར་ན། ཀུན་རྫོབ་པའི་ངོ་བོ། རེད་བ། དཔེར་ན་ཅོག་ཙེ་གི་ཀུན་རྫོབ་པའི་ངོ་བོ་གནས་ལུགས་གནས་སྟངས་དེ་ཡང་རྟེན་འབྲེལ་གྱི་ཚུལ་དུ་གནས་བསྡད་ཡོད་རེད། ཨ་ནི་ཅོག་ཙེ་གི་དོན་དམ་པའི་ངོ་བོ་གནས་ལུགས་གནས་སྟངས་དེ་ཡང་ཨ་ནི་རྟེན་འབྲེལ་གྱི་ཚུལ་དུ་གནས་བསྡད་པ་དེ་ཡིན་ཙང་ངོ་བོ་གཅིག་རེད་འདུག་བ་ཟེར་ནས། རེད་བ། འོ་དེ་འདྲས་ལ་གསུང་དགོས་མེད་འགྲོ་རེད་བ། དེ་ངས་ཏག་ཏག་ཧ་གོ་གི་མི་འདུག་ཚིག་མཁྲེགས་པོ་བྱས། ཨ་ནི། སོ་སོ་ལ་ཉམས་མྱོང་དང་ག་བ་ག་བ་རེད་བ། ཚིག་སྐམ་པོ་ལབ་ཡ་ལ་ཏོག་ཙམ་ཁག་པོ་རེད་འདུག་བ། ད་མདོར་ན་ང་རང་གི་གོ་བ་ལེན་ཚོད་དེ་འདི་ག་ད་མ་གཏོགས་བསམ་བློ་འཁོར་ཐུབ་མི་འདུག་གཅིག་བྱས་ན་ང་རང་ནོར་ཡོད་ཀྱི་རེད། རེད་བ། ཅོག་ཙེ་གི་སྟེང་དུ་རྟེན་འབྲེལ་དང་སྟོང་པ་གཉིས་པོ་དེ་མཉམ་དུ་བཞག་དགོས་དོན་ཅིག་ཡོད་རེད་བ། ཅོག་ཙེ་གི་སྟེང་དུ་བཞག་མ་ཐུབ་ན་གཟུགས་གཞན་གྱི་སྟེང་དུ་བཞག་ཐུབ་ཀྱི་མ་རེད། གཟུགས་གཞན་གྱི་སྟེང་དུ་བཞག་མ་ཐུབ་ན་གང་ཟག་གི་སྟེང་དུ་བཞག་ཐུབ་ཀྱི་མ་རེད། གང་ཟག་གི་སྟེང་དུ་བཞག་མ་ཐུབ་ན་ནང་སེམས་ཀྱི་སྟེང་དུ་བཞག་མ་ཐུབ་པ་གཅིག་པ་རེད་བ་ད། གཅིག་གི་སྟེང་དུ་བཞག་ཐུབ་གཅིག་གི་སྟེང་དུ་བཞག་མ་ཐུབ་པ་འདི་འདྲ་མ་རེད་བ། ནང་སེམས་ཀྱི་སྟེང་དུ་བཞག་མ་ཐུབ་ན་གཙོ་བོ་གཙོ་བོ་ང་རང་ཚོ་ནང་པའི་ལྟ་གྲུབ་སྦྱང་དགོས་ཡ་དེ། ནང་སེམས་དེ་ཉིད་ད་གོང་འཕེལ་དུ་འགྲོ་བའི་ད་མཐར་གཏུགས་ན་རྗེ་བླ་མ་ཙོང་ཁ་པ་ཆེན་པོས་གསུངས་པ་ནང་བཞིན་གཏན་གྱི་འདུན་མ་ད་སྒྲུབ་པའི་གི་དོན་ལ་གཏན་གྱི་འདུན་མ་དེ་ཨ་ནི་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ཆགས་ཡོད། ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པ་ལ་ནང་སེམས་གོང་འཕེལ་དུ་འགྲོ་ནས་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་དགོས་རེད་མ་གཏོགས་ནང་སེམས་གོང་འཕེལ་དུ་འགྲོ་མ་ཐུབ་ན་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་ཐུབ་ཀྱི་མ་རེད། འོ་འདི་གཅིག་དེ་རེད། རེད་བ། ད་ག་མཉམ་དུ་བཞག་དགོས་ཡ་དེ། ད་མཉམ་དུ་མ་བཞག་པ་བྱས་དཔེར་ན་ཅོག་ཙེ་དེ་ཉིད་རྟེན་འབྲེལ་ཡིན་པ་རྟོགས། ཅོག་ཙེ་དེ་ཉིད་ཨ་ནི་རང་ངོས་ནས་མ་གྲུབ་པ་ཡིན་པ་ངེས་ཤེས་ད་ངེས་པ་འདྲེན་དགོས་མ་རེད་ལབ་པ་ཡིན་པ་ཡིན་ན། སྐྱོན་ག་རེ་ཡོད་རེད་ཞུ་བ། ཕྱོགས་གཅིག་ནས་ཨ་ནི་འདི་འདྲ་བཟོ་འདྲ་ཆགས་ཡོད་ད། ཨ་མ་ཡིན་ལབ། རེད་བ། ཨ་མ་ཡིན་ལབ། ད་སྤུ་གུ་ད་ལྟ་ར་ཡོད་གོ་ད་མ་རེད་ད། ཨ་མ་ཡིན་ལབ་ཡང་སྤུ་གུ་མེད་ལབ་པ་ཡིན་པ་ཡིན་ན། ཡང་འདི་དགོངས་པ་བཞེས་ཡོད་མ་རེད་ད། སྤུ་གུ་ཤི་མཁན་ཨ་མ་ཡོད་རེད་བ། གང་ལྟར་ཡང་ཨ་མ་ཟེར་ནས་མིང་བཏགས་པ་འདི་ཨ་ནི་སྤུ་གུ་ད་ལྟ་ཡོད་པའམ་མེད་པ་ག་རེ་ཡོད་པ་ཡིན་ནའི་སྤུ་གུ་སྐྱེས་པ་གཅིག་ལ་ཨ་མ་ལབ་ཀྱི་རེད་ལབ་ཀྱི་རེད་མ་གཏོགས་སྤུ་གུ་སྐྱེས་མ་ཚར་མཁན་དེ་ལ་ཨ་མ་ལབ་ཀྱི་མ་རེད་བ། ང་ཚོ་འཇིག་རྟེན་གཏམ་དཔེ་ལ་རེད་བ། འཇིག་རྟེན་གྱི་ད་བཤད་སྲོལ་ལ་རེད་བ། དེ་ནང་བཞིན་ང་ཚོ་རྟེན་འབྲེལ་ཡིན་ལབ། ཨ་ནི་རྟེན་འབྲེལ་ཡིན་ན་ནི་གཞན་ལ་བརྟེན་དགོས་རེད། ད་གི་ཨ་མ་ཡིན་ན་ནི་སྤུ་གུ་སྐྱེ་དགོས་རེད། རེད་བ། སྤུ་གུ་སྐྱེས་ན་ཨ་ནི་ཨ་མ་ལབ་ཀྱི་རེད་མ་གཏོགས་སྤུ་གུ་མ་སྐྱེས་ན་ཨ་མ་ལབ་ཀྱི་མ་རེད་བ། དེ་ནང་བཞིན་རྟེན་འབྲེལ་ཡིན་ན་གཞན་ལ་བརྟེན་གསུངས་ནས་རྟེན་འབྲེལ་གསུང་དགོས་རེད་བ། གཞན་ལ་བརྟེན་ན་ག་རེ་བྱེད་དགོས་རེད། རང་ངོས་ནས། རང་གི་ངོས་ནས་གྲུབ་མེད་པ་དེ་ཤུགས་ལ་གོ་འདུག་རང་གི་ངོས་ནས་གྲུབ་མེད་པ་ཡིན་གྱི་ཡིན་གྱི་ཡང་རྟེན་འབྲེལ་རེད། རང་ངོས་ནས་གྲུབ་པ་རེད་ལབ་པ་ཡིན་པ་ཡིན་ན་འགྲིག་གི་མ་རེད་གསུངས་རེད། དེ་ཡིན་ཙང་རྗེ་རིན་པོ་ཆེ་གིས་ག་རེ་ཟ། ག་རེ་ཟ། ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བས་ན། རེད་བ། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པ་མི་འགལ་ཞིང་གསུང་ཡ་དེ། རེད་བ། དཔེར་ན་ཅོག་ཙེ་དེ་ཉིད་རྟེན་འབྲེལ་ཡིན་པ། རྟེན་འབྲེལ་ཡིན་ཙང་ཁོ་ཅོག་ཙེ་དེ་ཉིད་ཨ་ནི་རང་བཞིན་གྱིས་སྟོང་པ་རེད་ཟེར་ནས་རེད་བ། རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་རང་བཞིན་གྱིས་སྟོང་པ་བཟོ་དགོས། རང་བཞིན་མེད་པ་བཟོ་དགོས་རེད་བ། རེད་བ། ཅོག་ཙེ་ཆོས་ཅན། ཨ་ནི་རང་བཞིན་གྱིས་མེད་དེ་གསུངས་ནའི་རེད། རང་ངོས་ནས་གྲུབ་པ་མེད་དེ་གསུངས་ནའི་རེད། རྒྱུ་མཚན་ག་རེ་གསུངས་པ་ཡིན་ནའི་རེད། ང་ཚོ་རྒྱུ་མཚན་དེ་རྟེན་འབྲེལ་ཡིན་པའི་ཕྱིར་བཀོད་དགོས་རེད། རྟེན་འབྲེལ་ཡིན་ན་རང་བཞིན་གྱིས་མེད་པའམ་ཨ་ནི་རང་ངོས་ནས་མ་གྲུབ་པ་ད་བཟོ་དགོས་ཀྱི་རེད་བ། དེ་འདྲ་ཡིན་ན་ཅོག་ཙེ་ཆོས་ཅན། ཨ་ནི་རང་ངོས་ནས་མ་གྲུབ་སྟེ་རྟེན་འབྲེལ་ཡིན་པའི་ཕྱིར་ལབ་པ་ཡིན་པ་ཡིན་ན་རྟེན་འབྲེལ་ལ་རང་ངོས་ནས་མ་གྲུབ་པས་ཁྱབ་ཀྱི་ཡོད་རེད། རེད་བ། ཨ་ནི་གང་རང་ངོས་ནས་མ་གྲུབ་པ་སྒྲུབ་པའི་གི་རིགས་པ་འདི་རྟོགས་ཡང་ཅོག་ཙེ་འདི་རང་ངོས་ནས་གྲུབ་པ་རེད་ལབ་པ་ཡིན་པ་ཡིན་ན་འགྲིག་གི་མི་འདུག་བ། རེད་བ། ཨ་མ་འདི་ལ་སྤུ་གུ་སྐྱེས་ཡོད་རེད་ལབ། ཨ་ནི་ཨ་མ་འདི་ལ་ཨ་མ་ལབ་ན་འགྲིག་གི་མ་རེད་ལབ་པ་ནང་བཞིན་འདི་འདྲ་ཆགས་རེད་བ་ད། འདི་དཔེ་འདི་ཏག་ཏག་འགྲོ་གི་ཡོད་ན་མེད་ན་རེད་བ། ག་ལེ་དགོངས་པ་བཞེས་ན་ཏིས་ཕྲན་བུ་ཞིག་གོ་ཡ་མེད་འགྲོ་རེད་བ། འོ་འདི་རེད། དེ་ཡིན་ཙང་ཁོ་རང་ངོས་ནས་མ་གྲུབ་པ་སྒྲུབ་པའི་གི་རིགས་པ་གཙོ་བོ་ཁོ་རང་གིས་རང་ངོས་ནས་མ་གྲུབ་པ་བཟོས་མ་ཐུབ་ན་ཨ་ནི་གཞན་གྱིས་ཨ་ནི་རང་ངོས་ནས་མ་གྲུབ་པ་བཟོ་ཐུབ་ཀྱི་མ་རེད། དེ་ཡིན་ཙང་ཅོག་ཙེ་རྟེན་འབྲེལ་ཡིན་ལབ་དུས་ཅོག་ཙེ་རྟེན་འབྲེལ་ལ་བརྟེན་ནས་ཨ་ནི་རང་ངོས་ནས་མ་གྲུབ་པ་རེད་ཤག་བསམ་པའི་ངེས་ཤེས་འདྲེན་དགོས་ཀྱི་རེད། དེ་མེད་ན་ཨ་ནི་ཅོག་ཙེ་གི་སྟེང་དུ་ཨ་ནི་རྟེན་འབྲེལ་དང་རང་ངོས་ནས་མ་གྲུབ་པ་གཉིས་པོ་དེ་འགལ་འདུ་ཆགས་པ་རེད། གང་ཡིན་ཟེར་ན་གཅིག་བཞག་སྟེ་གཅིག་བཞག་མ་ཐུབ། གཅིག་བཞག་སྟེ་གཅིག་བཞག་མ་ཐུབ་པ། དེ་ཡིན་ཙང་དེ་སྲིད་ག་རེ་ཟ། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་འཁྲུལ་པའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་རེད་བ་དང་། རྟེན་འབྲེལ་སྣང་། ཀུན་རྫོབ་པའི་ཆོས་སྣང་བ་རྟེན་འབྲེལ་སྣང་ཡོང་དུས་ནི་ཨ་ནི་རང་བཞིན་གྱིས་གྲུབ་པའི་སྟོང་པ་བཞག་ཐུབ་ཀྱི་མི་འདུག་ཨ་ནི་རང་བཞིན་གྱིས་ཅོག་ཙེ་གི་སྟེང་དུ་ཨ་ནི་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ཁས་ལེན་བྱེད་ཡོང་དུས་ཨ་ནི་རྟེན་འབྲེལ་བཞག་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ད་དུང་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་རྟོགས་ཡོད་མ་རེད་ཟེར་ནས། འོ་དེ་འདྲས་ཅིག་ཡིན་ས་རེད། ད་འདི་མ་གཏོགས་དམིགས་བསལ་ཞུ་ཡ་མི་འདུག་མ་གཞི་ཁོ་ནི་ང་རང་ཚོ་ད་ཛུམ་ཐོག་ནས་དངོས་སུ་ཞལ་མཇལ་ནས་ད་བགྲོ་གླེང་ཞུ་གི་ཡོད་པ་ཡིན་ཙང་། རྗེས་མ་ཡང་མུ་མཐུད་ནས་ད་ང་ཚོ་བགྲོ་གླེང་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་ཀུན་གྱི་དགྲ་བདུད། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།